53། ཆོལ་གསུམ་གཅིག་སྒྲིལ་དང་སྐད་ཡིག་གཅིག་གྱུར། དེ་ནས་ང་ཚོ་བོད་པ་བཙན་བྱོལ་བ་ཆགས་ཏེ། ད་བར་ལོ་33ལ་ཉེ་བ་སོང་བ་དེའི་རིང་། ང་ཚོས་བོད་ཆོལ་ཁ་གསུམ་ཞེས་ཤོད་ཀྱི་ཡོད། ངོས་རང་ལ་ཆ་བཞག་ན་ཨ་མདོ་བ་ཡིན་ཞིང་། དགའ་ལྡན་ཕོ་བྲང་གཞུང་ཚུགས་ནས་ཨ་མདོ་ཁུལ་ལ་ཆོས་ཕྱོགས་ཀྱི་འབྲེལ་བ་ཙམ་ལས་ཆབ་སྲིད་ཀྱི་འབྲེལ་བ་དེ་ཙམ་བྱུང་མེད། ཁམས་ཕྱོགས་ལ་ཆ་བཞག་ན། དར་རྩེ་མདོ་ཡན་སྔར་དུས་སྐབས་ངེས་མེད་ནང་འགྱུར་བ་ཕྲན་བུ་བྱུང་ཡོད་ན་ལས། སྤྱིར་བཏང་ཕལ་ཆེར་འབྲེལ་བ་ཟབ་པ་བྱུང་མེད་དམ་སྙམ། ངོས་ནས་ཡག་པོ་མི་ཤེས། སྔ་མོ་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ཁྱིམ་ཚང་གཅིག་ཡིན་ན་ཡང་། བར་སྐབས་སུ་སངས་རྒྱས་ཀྱི་བསྟན་པ་གཅིག་གྱུར་གྱི་ཆ་ནས་འབྲེལ་བ་ཡོད་པ་ལས། ཆབ་སྲིད་ཀྱི་ཐོག་རྡོག་གཅིག་ཏུ་སྒྲིལ་མ་ཐུབ་པར་གནས་པ་རེད། དོན་སྙིང་། ཆོལ་ཁ་གསུམ་གྱི་བོད་མི་རྩམ་ཟན་ཡོངས་རྫོགས་སྐད་ཡིག་གཅིག་གྱུར་དང་ཆོས་དད་གཅིག་གྱུར། མ་ཎི་བགྲང་མཁན་གཅིག་གྱུར་བཅས་ཡིན། རྒྱ་མི་གུང་ཁྲན་གྱིས་ང་ཚོར་དབང་བསྒྱུར་བྱས་རྗེས། ལུང་པའི་ནང་གཏོར་བཤིག་བཏང་བ་དང་། མང་ཚོགས་ལ་སྡུག་སྦྱོང་བཏང་བ་ཚང་མ་གཅིག་གྱུར་དུ་མྱངས་ཡོད། དུས་ཚོད་དཀའ་ངལ་ཆེན་པོ་འདིའི་སྐབས་ང་ཚོ་ཚང་མས་སྡུག་མཉམ་མྱོང་དང་། རྒྱ་མི་གུང་ཁྲན་ལ་འཐབ་རྩོད་མཉམ་དུ་བྱས་ཡོད། ཕྱིན་ཆད་ང་རང་ཚོའི་རང་དབང་ལག་ཏུ་སོན་པའི་སྐབས་སུ་ཡང་། ང་ཚོ་ཚང་མ་མཉམ་དུ་གོང་བུ་གཅིག་གྱུར་ངང་བདེ་སྐྱིད་ལ་མཉམ་དུ་ལོངས་སྤྱོད་རྒྱུའི་བསམ་བློ་གཏོང་དགོས། མ་འོངས་པར་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་དབང་གི་རྒྱལ་ཁབ་ཅིག་འཛུགས་རྒྱུ་དེ་ང་ཚོའི་རྩ་བའི་དམིགས་ཡུལ་ཡིན་པར་བརྟེན། རང་ཉིད་སྐྱེས་ཡུལ་དབུས་གཙང་དང་མདོ་སྟོད། མདོ་སྨད་བཅས་གང་ནས་ཡིན་ཀྱང་། ང་རང་ཚོ་ཚང་མ་བོད་གངས་ཅན་པ་གཅིག་གྱུར་ཡིན་པའི་བསམ་བློ་བཏང་སྟེ་མཐུན་པོ་བྱེད་རྒྱུ་གལ་ཆེན་པོ་ཡིན་པས། དམ་ཚིག་མཐུན་པོ་བྱེད་དགོས། སྤྱི་ལོ་1992ཟླ་བ་2པའི་ཚེས་3ཉིན། བོད་ནས་གཉེན་འཕྲད་དུ་འབྱོར་བ་200སྐོར་ལ་སྩལ་བའི་བཀའ་སློབ། 54། མ་འོངས་པའི་ལས་འགན་དང་སྤྱོད་འཆར་ལ་ཡིད་གཟབ། རང་དབང་རྩོད་ལེན་བྱ་རྒྱུ་དེ་ཁག་པོ་ཡོད་ལ། རང་དབང་བྱུང་བའི་མཚམས་ལ་སོ་སོའི་ལུང་པའི་འགན་ཆ་ཚང་སོ་སོས་འཁྱེར་ནས་བདག་སྐྱོང་བྱ་རྒྱུ་དེ་གཅིག་བྱས་ན་དེ་བས་རྙོག་དྲ་དང་དཀའ་ངལ་ཆེ་བ་ཡོང་སྲིད། སོ་སོའི་ལུང་པ་འཛིན་སྐྱོང་བྱ་རྒྱུ་དེ་ཤེས་ཡོན་དང་འཇོན་ཐང་ལ་བརྟེན་ནས་འཛིན་སྐྱོང་བྱེད་དགོས་པ་ལས། ལྷག་བསམ་གཅིག་པུས་ལུང་པ་འཛིན་སྐྱོང་ཐུབ་པའི་ངེས་པ་མེད། དེར་བརྟེན། བོད་ནང་ཡོད་པའི་རྒྱ་ཆེའི་མི་མང་སྤྱི་དང་། ལྷག་པར་གཞོན་སྐྱེས་ཚོས་དུས་ཚོད་ཆུད་ཟོས་སུ་མ་བཏང་བར། རྒྱུན་དུ་ཤེས་ཡོན་དང་ཉམས་མྱོང་གསོག་རྒྱུར་དོ་སྣང་ཆེན་པོས་འབད་བརྩོན་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་བཞིན་ལས་ཁུངས་ཁག་དང་། ལས་རིགས་འདྲ་མིན་གྱི་ལས་ཀྱི་སྣེ་མོར་གཏོགས་པའི་མི་ཚོས་ཉམས་མྱོང་གསོག་ཐབས་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས། ཕྱིན་ཆད་སོ་སོའི་ལུང་པ་སོ་སོས་བདག་སྐྱོང་བྱ་རྒྱུའི་དུས་ཚོད་ཤར་མཚམས། ང་ཚོས་མི་གཞན་གླ་མི་དགོས་པར། སོ་སོས་འགན་ཆ་ཚང་འཁྱེར་ཐུབ་པ་ད་ལྟ་ནས་བསམ་བློ་བཏང་སྟེ་གྲ་སྒྲིག་བྱེད་དགོས། དེང་སང་འགལ་རྐྱེན་ཆེ་ཤོས་ཤིག་ལ། ཆང་རག་གིས་རང་གི་མི་ཚེ་དང་ལུས་པོ། དུས་ཚོད་བཅས་ཆུད་ཟོས་གཏོང་བ་དང་། དེ་བཞིན་མ་ཅང་སོགས་ཀྱི་རྩེད་མོ་རྩེ་ནས་སྤྱི་སྒེར་གང་ཐད་ལ་འཐུས་ཤོར་ཆེན་པོ་གཏོང་གི་ཡོད་བཟོ་འདུག་པ། དེ་དག་འགོག་ཐབས་ལ་དམིགས་བསལ་གྱི་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན། བོད་པ་སྤྱི་དང་ལྷག་པར་གཞོན་སྐྱེས་ཚོས་དུས་ཚོད་ཆུད་ཟོས་སུ་བཏང་ནས་ཤེས་ཡོན་འཐུས་ཤོར་དང་ཉིན་རེའི་འཚོ་བའི་སྤྱོད་བྱེད་ཀྱི་ལམ་དུ་ཕྱིན་ན། དེ་ནི་རྒྱ་མིར་དགོས་རྒྱུ་ཞིག་དང་། བོད་པའི་ངོས་ནས་འཐུས་ཤོར་ཤིན་ཏུ་ཆེན་པོ་ཞིག་ཡིན། མ་གཞི། གཞོན་སྐྱེས་ཚོར་སྤྱི་དོན་ཐད་མདོར་ན། སོ་སོའི་སྲོག་ལའང་ལྟོས་མེད་བྱེད་ཕོད་པའི་ལྷག་བསམ་དང་སྙིང་སྟོབས་དངོས་གནས་ངོ་མཚར་སྐྱེ་དགོས་པ་ཡོད་ཀྱང་། གོང་དུ་བརྗོད་པ་བཞིན། རིགས་ཁ་ཤས་ལ་ལྷོད་ཡངས་དང་རྒྱ་མིའི་དྲག་རྩུབ་གནས་ཚུལ་གྱིས་སེམས་པ་མ་སྐྱིད་པའི་འོག་ནས་བློ་ཐག་ཐུང་ཐུང་བྱས་ན། ང་ཚོར་ཕུགས་ནས་གྱོང་ཕོག་རྒྱུ་ཡིན། ཤེས་ཡོན་ལ་དོ་སྣང་དང་ཉམས་མྱོང་གསོག་རྒྱུར་དོ་ཁུར་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པས། དེ་རིང་འདིར་ཡང་བསྐྱར་དྲན་སྐུལ་ཞིག་བྱས་ན་སྙམ་པ་བྱུང་། སྤྱི་ལོ་1992ཟླ་3པའི་ཚེས་10ཉིན་གོང་ས་མཆོག་ནས་གསུམ་བཅུའི་དུས་དྲན་ཐེངས་33པའི་མཛད་སྒོའི་ཐོག་སྩལ་བའི་བཀའ་སློབ། 55། ཆོས་ལུགས་མཐུན་ལམ་དང་གནས་དུས་ཀྱི་དབྱེ་ཞིབ། འཛམ་གླིང་ནང་ཆོས་ལུགས་རིགས་འདྲ་མིན་མང་པོ་ཡོད་པ་དེ་དག་ཚང་མར་སོ་སོའི་ལེགས་ཆ་རེ་རེ་ཡོད་ཅིང་། ང་ཚོ་ནང་པའི་ངོས་ནས་ཆོས་ལུགས་གཞན་དག་ཚང་མར་དག་སྣང་གིས་གུས་པ་བྱ་རྒྱུ་གལ་ཆེན་པོ་ཡིན་ཞེས་ངོས་ནས་རྒྱུན་དུ་འབོད་སྐུལ་བྱེད་ཀྱི་ཡོད་ལ། ངོས་རང་ནས་ཀྱང་དེ་ལྟར་བྱེད་ཀྱི་ཡོད། དཔེར་ན། ཁ་སྔོན་མཚོ་པདྨར་ཧིན་རྡུའི་ལྷ་ཁང་དང་སིག་གི་ལྷ་ཁང་ལ་ཕྱིན་པ་ཡིན། ངོས་ཀྱིས་རྣམ་ཀུན་ནས་དེ་ལྟར་འགྲོ་གི་ཡོད། སྔོན་མ་ཧིན་རྡུའི་ཆོས་ཚོགས་ཀྱི་ལོ་འཁོར་12རེའི་དུས་མཚམས་ལ་འཚོགས་པའི་ཚོགས་འདུ་ཞིག་ཏུ་གདན་ཞུ་བྱུང་བ་ལྟར་འགྲོ་རྩིས་བྱེད་སྐབས། ནང་པའི་ཆོས་ཚོགས་འགའ་ཞིག་ནས་ངོས་ལ་གློག་འཕྲིན་བཏང་ནས་ ནང་པའི་གྲྭ་པ་ཧིན་རྡུའི་ཆོས་ཚོགས་ནང་ཕྱིན་ན་འགྲིག་གི་མ་རེད་ཅེས་བརྗོད་མཁན་བྱུང་། དེ་ནི་ཕལ་ཆེར་ལོ་15 20འི་གོང་དུ་ཡིན། དེང་སང་རྒྱལ་བ་རིན་པོ་ཆེའི་ལྟ་བ་ཆོས་ལུགས་ཚང་མར་གུས་བརྩི་བྱེད་པ་འདི་རིམ་བཞིན་ཕལ་མོ་ཆེས་ཤེས་ནས་རྙོག་དྲ་ཤོད་མཁན་མི་འདུག་ངོས་རང་ནང་པ་ཡིན་པ་ལྟར་ནང་པའི་ཆོས་འདི་ཟབ་ཤོས་དང་རྒྱ་ཆེ་ཤོས་ཡིན། དཀོན་མཆོག་ཁས་ལེན་མཁན་གྱི་ཆོས་ལུགས་འདྲ་མིན་དེ་དག་ནི་ཡང་ན་རྟག་མཐའ་ལ་ལྷུང་བ་དང་ཡང་ན་ཆད་མཐའ་ལ་ལྷུང་ཡོད་པ་ཤིན་ཏུ་གསལ་པོ་ཡོད། མང་ཆེ་བ་ནི་ནང་པའི་ངོས་ནས་བཤད་ན་རྟག་ཆད་གཉིས་ཀའི་མཐའ་ལ་ལྷུང་ཡོད། འོན་ཀྱང་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་ཡོད་པར་བརྟེན། དེ་དག་ཚང་མར་ནང་པའི་ཆོས་ཀྱིས་ཕན་གྱི་རེད་བརྗོད་མི་ཐུབ། ཕུགས་ལ། ཚང་མའི་སེམས་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པས་འཚང་རྒྱ་རྒྱུ་ཡིན་ཀྱང་། གནས་སྐབས་རིགས་ཐ་དད་ཅིང་སོ་སོའི་ཁམས་དང་མོས་པ་སྣ་ཚོགས་པའི་དབང་གིས་ནང་པའི་ཆོས་ཀྱིས་ཕན་མི་ཐུབ་པ་དེ་རིགས་ལ། ཆོས་ལུགས་གཞན་གྱིས་ཕན་པ་ཞིག་བྱུང་ན་དེ་ནི་འགྲིག་པ་རེད། ཆོས་རྩ་བ་ནས་མེད་པར་འདོད་པ་ལས་ནང་པའི་ཆོས་མ་རན་པའི་འཐུས་ཀ་ཆོས་ལུགས་གཞན་ཞིག་གིས་བྱས་ན་ཡག་པོ་རེད། ངོས་ནས་ཆོས་ལུགས་ཚང་མར་མཐུན་སྒྲིལ་དང་བརྩི་བཀུར་ཁ་ཞེ་གཉིས་མེད་བྱས་ཏེ། དེ་དག་གིས་འགྲོ་བ་མིར་ཕན་ཐོགས་བྱས་པ་འདི་འགྲིག་པ་རེད་བསམ་ནས་ཡིད་ཆེས་བྱེད་ཀྱི་ཡོད། དེང་སང་བོད་ནང་ཁ་ཆེའི་ཆོས་ལུགས་ནས་ཕྲན་བུ་རྙོག་དྲའི་རྐྱེན་ཡོང་གི་ཡོད་བཟོ་འདུག་ཆོས་ལུགས་ཕན་ཚུན་དག་སྣང་སྦྱང་རྒྱུ་གལ་ཆེན་པོ་རེད། ཡང་རིགས་ཁ་ཤས་ནས་ཁ་ཆེའི་ཆོས་ལུགས་ཀྱི་མིང་འཁྱེར་ཏེ། ནང་དོན་ཆབ་སྲིད་ཀྱི་གནད་དོན་འདྲེས་པ་དེ་ལྟར་ཡོང་སྲིད། དེ་དག་ནི་དེའི་ཚེ་དེའི་དུས་ཀྱི་གནས་ཚུལ་དབྱེ་ཞིབ་བྱེད་དགོས། སྤྱི་ལོ་1992 ཟླ་བ་3 པའི་ཚེས་27ཉིན། གཞིས་ལུས་རྒྱ་ཆེའི་སེར་སྐྱ་མི་མང་གི་མངགས་བཅོལ་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོར་བརྟན་བཞུགས་བསྟར་འབུལ་ཞུས་པ་ལྟར། ཕྱི་ཉིན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་སྩལ་རྗེས་གནང་བའི་བཀའ་སློབ།